མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་མ། འགོས་ཆོས་གྲུབ་ལགས་ཀྱིས་བསྒྱུར་ནོ་གི་མཛངས་བླུན་ཞེས་བྱ་བའི་མདོ་ལས་བམ་པོ་བདུན་པ། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་26པ། རྒྱལ་པོ་ཤི་ཏོ་ལ་ཀར་ནིའི་ལེའུ་འདི་སྒྲོག་འདོན་ཟིག་རྒྱུ་ཡིན། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རྒྱལ་པོའི་ཁབ། བྱ་ཀ་ལན་ད་ཀ་གནས་པ་འོད་མའི་ཚལ་ན་བཞུགས་སོ། དེའི་ཚེ་ཚེ་དང་ལྡན་པ་ཀུན་དགའ་བོ་འདུག་པ་ལས་ལངས་ནས། གོས་ཚགས་བཀྱེས་ཏེ་པུས་མོ་ས་ལ་བཙུགས་ནས་ཐལ་མོ་སྦྱར་ཏེ། བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། ཀཽཎྜི་ནྱ་ལ་སོགས་པ་དགེ་སློང་རྟེན་ལྔ་བོ་འདི། རྒྱུ་ཅིའི་རྐྱེན་གྱིས། བཅོམ་ལྡན་འདས་ཀྱིས་འཇིག་རྟེན་གྱི་ཆོས་ཀྱི་འཁོར་ལོ་བསྐོར་མ་ཐག་ཏུ། ཆོས་ཀྱི་བདུད་རྩི་སྔར་མྱོང་བ་བསྟན་དུ་གསོལ། བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ལ་བཀའ་སྩལ་པ། དགེ་སློང་ལྔ་བོ་འདི་དག་སྔོན་ཡང་ངའི་ཤ་སྔར་ཟོས་ཏེ། བདེ་བར་འགྱུར་བས་འདིར་ཡང་ཁྱེད་ཀྱི་རོ་ཐོག་མར་མྱོང་སྟེ་རྣམ་པར་གྲོལ་བར་གྱུར་ཏོ། ཀུན་དགའ་བོས་ཡང་བཅོམ་ལྡན་འདས་ལ་གསོལ་བ། དགེ་སློང་འདི་ལྔས་སྔོན་ཅི་བགྱིས་པ་བསྟན་དུ་གསོལ། བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ལ་བཀའ་སྩལ་པ། སྔོན་འདས་པའི་བསྐལ་པ་ཚད་མེད་གྲངས་མེད་བསམ་གྱིས་མི་ཁྱབ་པ་འདས་པའི་སྔ་རོལ་ན། འཛམ་བུའི་གླིང་འདིར་རྒྱལ་པོ་ཤི་ཏོ་ལ་ཀར་ནི་ཞེས་བྱ་བ་བྱུང་སྟེ། འཛམ་བུའི་གླིང་གི་རྒྱལ་ཕྲན་84000ཉིད་ལ་དབང་བྱེད་དོ། དེའི་ཚེ་ན། ཡུལ་དེར་ལོ་12བར་དུ་ཆར་མི་འབབ་བོ་ཞེས་ལྟས་མཁན་གྱིས་ལུང་བསྟན་ནས། རྒྱལ་པོས་དེ་སྐད་ཅེས་ཐོས་པ་དང་རབ་ཏུ་མྱ་ངན་གྱིས་ཡིད་མུག་པར་གྱུར་ཏེ། འདི་སྙམ་དུ། མུ་གེ་ཆེན་པོ་བྱུང་ན། མི་མང་པོ་འདི་དག་ལ་ལོ་དེ་སྙེད་ཀྱི་ཁ་ཟས་ཇི་ལྟར་རྙེད་སྙམ་ནས། རྒྱལ་ཕྲན་དང་བློན་པོ་ཀུན་འདུས་ཏེ་གྲོས་ནས། བང་བ་ན་འབྲུ་ཇི་སྙེད་ཡོད་པ་དང་། ད་ལྟ་མི་ཇི་སྙེད་ཡོད་པ་རྩིས་སུ་སྦྱར་ན། ལོ་12ཀྱི་བར་དུ་མི་རེ་ཕུ་རེའི་ཐད་དུ་བརྩིས་ན་ཡང་། ལོ་12མི་ཐུབ་བོ་ཞེས་དྲིལ་བསྒྲགས་སོ། དེ་ནས་ཕྱི་ཕྱིར་ཡང་མུ་གེ་ཆེ་བར་གྱུར་ཏེ་ཚེ་འཕོས་པ་ཡང་མང་ནས། རྒྱལ་པོས་དེ་ཇི་ལྟར་བྱས་ན་མི་མང་པོ་འཚོ་བར་བགྱི་སྙམ་དུ་བསམས་ཏེ། བཙུན་མོ་དང་ཕོ་བྲང་ལྷས་སུ་བཅས་ཏེ། སྐྱེད་མོས་ཚལ་དུ་འཁྱུག་ཏུ་སོང་བ་ལས། བསྟི་བའི་གནས་ཤིག་ཏུ་ཕྱིན་ནས། བཙུན་མོ་དང་མི་མང་པོ་ཀུན་གཉིད་ཀྱིས་ལོག་པའི་འོག་ཏུ་ཉལ་བ་ལས་ལངས་ནས་ཕྱོགས་བཞིར་ཕྱག་འཚལ་ཏེ། འདི་ལྟ་བུའི་ཡི་དམ་བཅས་སོ། ཡུལ་འདིར་མུ་གེ་བྱུང་བས་ཐམས་ཅད་བཟའ་བ་མེད་པར་གྱུར་ཏེ། ལྟོགས་ཀྱིས་བདག་གི་ལུས་འདི་བཏང་སྟེ། ཚེ་འཕོས་པའི་འོག་ཏུ་ཉ་ཆེན་པོ་ཞིག་ཏུ་སྐྱེས་ནས། ཐམས་ཅད་བདག་གི་ཤ་ལ་ཟ་ཞིང་ཀུན་འགྲང་བར་ཤོག་ཅིག་ཅེས་སྨོན་ལམ་བཏབ་ནས། ཤིང་ཞིག་ལ་འཛེགས་ཏེ། ཤིང་ཁ་ནས་ལུས་གཡེང་དུ་བཏང་ངོ་། དེར་ཚེ་འཕོས་ནས་ཆུ་ཆེན་པོར་བརྫིས་ཏེ། སྐྱེ་བའི་ཉ་ཆེན་པོ་དཔག་ཚད་500པ་ཞིག་ཏུ་གྱུར་ཏོ། དེའི་ཚེ་ཡུལ་དེ་ན་ཤིང་མཁན་མི་ལྔ་ཞིག་ཆུ་འགྲམ་དུ་ཤིང་འཐུར་གཏོང་བ་ལས། ཉ་ཆེན་པོ་དེ་མཐོང་ནས། ཉ་དེས་མིའི་སྐད་དུ་འདི་སྐད་ཅེས་སྨྲས་སོ། ཁྱེད་བཀྲེས་ན་ངའི་ཤ་ལ་མཆོད་ལ་ཅི་འདོད་པ་ཟོ་ཞིག་འགྲངས་ནས་ཀྱང་ཅི་ཐེག་པ་ཁྱིམ་དུ་ཁྱེར་ཞིག་ཁྱོད་ཀྱིས་སྔར་ངའི་ཤ་ཟོས་ཏེ་འགྲངས་པས་ན། ཞེས་མངོན་པར་སངས་རྒྱས་ནས། ཐོག་མར་ཁྱེད་ཀྱིས་ཁྱེད་ཀྱི་ཟས་མྱོང་བར་བྱའོ། ཡུལ་མི་དག་ལ་གང་བཀྲེས་པ་ཐམས་ཅད་ཀྱིས་ཀྱང་ཅི་དགའ་བར་ངའི་ཤ་ལ་ལོངས་སྤྱོད་ཅིག་ཅེས་བསྒོ་ཞིག་དེའི་ཚེ་མི་ལྔ་བོས་ཤ་བཅད་དེ་ཟོས་ནས་ཡུལ་མི་དྲན་ཏེ། དེ་ནས་གཅིག་གིས་གཅིག་དྲན་པས་འཛམ་བུའི་གླིང་གི་མི་ཐམས་ཅད་འདུས་ཏེ། དེའི་ཤ་ལ་བཅད་ཅིང་ཟོས་སོ། རྩིབ་ལོགས་གཅིག་བསད་ཙམ་ན་རྩིབ་ལོགས་དངོས་གཅིག་རང་བསྒྱུར་ཏེ། རྟིང་མ་བསད་ན་འོག་མ་ཡང་དེ་བཞིན་དུ་སྐྱེའོ། དེ་བཞིན་དུ་རྟག་བུ་བསྒྱུར་ཞིང་ལོ་12ཀྱི་བར་དུ་ཐམས་ཅད་ཤ་བཅད་ཅིང་ཟོས་ནས། ཐམས་ཅད་དེ་ལ་སྙིང་རྗེ་བའི་སེམས་སྐྱེས་པས། དེའི་ཤ་ཟོས་པ་དེ་དག་ཐམས་ཅད་ཚེ་དུས་བྱས་པ་ཡང་མཐོ་རིས་ཀྱི་ལྷར་སྐྱེས་སོ། ཀུན་དགའ་བོ། དེའི་ཚེ་དེ་ན་རྒྱལ་པོ་ཉ་རུ་གྱུར་པ་དེ་ནི་ད་ལྟ་ང་ཡིན་ནོ། ཤིང་མཁན་ལྔ་བོ་ཐོག་མར་ངའི་ཤ་བཅད་དེ་ཟོས་པ་ནི། དགེ་སློང་ཀཽཎྜི་ནྱ་ལ་སོགས་པ་ལྔ་བོ་ཡིན་ནོ། སྐྱེ་བོ་མང་བོ་ཞེས་ངའི་ཤ་ཟོས་པ་ ལྷའི་སྲས་པོ་80000་དང་། ངའི་ཉེ་གནས་རྣམ་པར་གྲོལ་བ་རྣམས་ཡིན་ནོ། དེའི་ཚེ་ན་སྔར་མི་ལྔ་བོ་དེ་ལ་བྱིན་ཏེ། འཚོ་བས་སྲོག་བསྐྱབས་པའི་འདིར་ཡང་སྔར་ཆོས་བསྟན་ཏེ། ཁྱེད་ཀྱི་སྐུའི་ཡན་ལག་གི་དུས་གསུམ་གྱི་མེ་ནི་ཞི་བར་བྱས་སོ། ཀུན་དགའ་བོ་དང་འཁོར་མང་པོ་རྣམས་བཅོམ་ལྡན་འདས་ཀྱིས་གསུངས་པ་ལ་རྗེས་སུ་ཡི་རངས་ནས་མངོན་པར་དགའོ། ཤི་ཏོ་ལ་ཀར་ཎའི་ལེའུ་སྟེ་ལེའུ་26་པའོ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རྒྱལ་བུ་རྒྱལ་བྱེད་ཀྱི་ཚལ་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ན་བཞུགས་སོ། དེའི་ཚེ་ན་བཅོམ་ལྡན་འདས་ཀུན་དགའ་བོ་དང་ལྷན་ཅིག་བསོད་སྙོམས་ལ་གཤེགས་པ་ལས། ལམ་ཀ་ན་བྱེ་བ་དག་ཅིག་ས་ལ་ཁང་བུ་དང་བང་མཛོད་དང་རིན་པོ་ཆེར་བཟླས་ནས་རྩེ་ཞིང་འཁོད་དོ། དེ་ལ་ཁྱེའུ་གཅིག་གིས་སངས་རྒྱས་རྒྱང་མ་ནས་གཤེགས་པ་མཐོང་ནས་རབ་ཏུ་དགའ་སྟེ་སྦྱིན་པ་ཞུ་བར་བསམས་ནས། བུང་བ་ཞེ་བདེ་བའི་ས་ལས་སྙིམ་པ་གང་བླངས་ཏེ། སངས་རྒྱས་ལ་དབུལ་བར་གཟས་པ་ལས་ཆེས་ཆུང་། སངས་རྒྱས་ཆེ་བས་མ་སླེབས་ནས། གྲོགས་ཁྱེའུ་གཅིག་ལ་ཁྱོད་ས་ལ་སྒུར་ཞིག། ཁོ་བོ་ཁྱོད་ཀྱི་སྟེང་དུ་འགྲེང་སྟེ་ལྷུང་བཟེད་དུ་བླུགས་སོ་ཞེས་སྨྲས་སོ། གྲོགས་པོས་ཀྱང་དེ་བཞིན་དུ་བྱའོ་ཞེས་སྨྲས་ཏེ། ཁྱེའུ་དེས་གྲོགས་པོའི་ཕྲག་པ་ལ་འཛེགས་ཏེ་ས་སྙིམ་པ་གང་སངས་རྒྱས་ལ་ཕུལ་ལོ། སངས་རྒྱས་ཀྱིས་ཀྱང་ལྷུང་བཟེད་སྨད་ནས་ས་ཕུལ་བ་བཞེས་སོ། བཞེས་ནས་ཀུན་དགའ་བོ་ལ་གཏད་དེ། ས་འདི་འབྱིན་པར་གྱིས་ལ་གཙུག་ལག་ཁང་ལ་ཞུགས་ཤིག་ཅེས་བཀའ་སྩལ་ཏོ། ཀུན་དགའ་བོ་བུ་ཆུང་ངུས་དགའ་བའི་སེམས་ཀྱིས་ང་ལ་ཕུལ་ཏེ། གཙུག་ལག་ཁང་ལ་བསྐོས་པ་དེས་བསོད་ནམས་ཀྱིས་མྱ་ངན་ལས་འདས་ནས་ལོ་100་ལོན་པའི་འོག་ཏུ་རྒྱལ་པོ་ཨ་ཤོ་ཀ་ཞེས་བྱ་བར་འགྱུར་རོ། ཁྱེའུ་ཅིག་ཤོས་ནི་དེའི་བློན་པོར་འགྱུར་ཏེ། འཛམ་བུའི་གླིང་ལ་དབང་བྱེད་ཅིང་། དཀོན་མཆོག་གསུམ་གྱི་ཡོན་ཏན་ཀྱང་ཡུལ་ཐམས་ཅད་དུ་བསྒྲགས་ནས། རིང་བསྲེལ་ལ་ཡང་རྒྱས་པར་མཆོད་པ་བྱེད་དེ། འཛམ་བུའི་གླིང་དུ་མཆོད་རྟེན་84000་གཅིག་ཅར་བྱེད་པར་འགྱུར་རོ། ཀུན་དགའ་བོ་དགའ་མགུ་རངས་ནས་བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། དེ་བཞིན་གཤེགས་པས་སྔོན་བསོད་ནམས་ཅི་ཞིག་མཛད་པས། རིང་བསྲེལ་ལ་ཡང་མཆོད་རྟེན་དེ་སྙེད་ཅིག་རྒྱས་པར་འགྱུར། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རྟག་པར་ཉོན་ལ་ཤིན་ཏུ་ཡིད་ལ་ཟུང་ཞིག་དང་། ཁྱོད་ལ་བསྟན་པར་བྱའོ། སྔོན་བསྐལ་པ་གྲངས་མེད་པ་འདས་པ་ན། འཛམ་བུའི་གླིང་འདིར་རྒྱལ་པོ་གསལ་ཐུབ་ཅེས་བྱ་བ། རྒྱལ་ཕྲན་84000་ཉིད་ལ་དབང་བྱེད་པ་ཞིག་བྱུང་ངོ་། དེའི་ཚེ་ན་སངས་རྒྱས་སྤུར་ཤ་ཞེས་བྱ་བ་འཇིག་རྟེན་དུ་བྱུང་སྟེ། རྒྱལ་པོ་དེས་བློན་པོ་དང་བཅས་སུ་ཡོ་བྱད་རྣམས་བཞི་སྦྱར་ཏེ། སངས་རྒྱས་དང་དགེ་སློང་གི་དགེ་འདུན་ལ་ཕུལ་ལོ། དེའི་ཚེ་རྒྱལ་པོ་དེ་དང་ཡུལ་མི་རྣམས་ནི་རྟག་ཏུ་སངས་རྒྱས་དང་འཕྲད་དེ། ཕྱག་འཚལ་བ་དང་བསྙེན་བཀུར་བྱེད་ཀྱི། རྒྱལ་ཕྲན་གཞན་དག་ནི་བསོད་ནམས་ཀྱང་མི་བྱེད་པས། མཐའ་འཁོབ་ཀྱི་རྒྱལ་ཕྲན་དང་ཡུལ་མི་དག་བསོད་ནམས་བྱེད་དུ་ཞུགས་པའི་གཞིར། སངས་རྒྱས་ཀྱི་སྐུ་གཟུགས་བྲིས་ལ་རྒྱལ་ཕྲན་རྣམས་ལ་སྦྱིན་ནོ་སྙམ་དུ་བསམས་ནས། རི་མོ་མཁན་མང་པོ་བསྡུས་ཏེ། སངས་རྒྱས་ཀྱི་སྐུ་གཟུགས་རི་མོ་ལ་བྲིས་ཤིག་ཅེས་བསྒོ་བ་དང་། རི་མོ་མཁན་དག་སངས་རྒྱས་ཀྱི་སྤྱན་སྔར་སོང་སྟེ། སངས་རྒྱས་ཀྱི་མཚན་བལྟས་ནས། རི་མོ་བྲིས་པ་ལས་མཚན་གཅིག་བྲིས་ན་གཅིག་མི་འདྲ་བར་འགྱུར་ཏེ། རི་མོ་མཁན་གྱིས་རི་མོ་འབྲི་བར་མ་ནུས་སོ། སངས་རྒྱས་ཉིད་ཀྱིས་ཚོན་རྩི་སྦྱར་ཏེ་སྐུ་གཟུགས་གཅིག་བྲིས་ན། རི་མོ་མཁན་རྣམས་དེ་ལ་བལྟས་ཏེ། སྐུ་གཟུགས་མཚན་དང་ལྡན་པ་84000་བྲིས་ནས། རྒྱལ་ཕྲན་རེ་རེ་ལ་སྐུ་གཟུགས་རེ་རེ་བསྐུར་ཏེ། སྐུ་གཟུགས་དེ་ལ་རྒྱལ་པོ་དང་ཡུལ་མི་ཐམས་ཅད་ཀྱིས་མེ་ཏོག་དང་སྤོས་དང་ཡོ་བྱད་ཐམས་ཅད་ཀྱིས་མཆོད་དེ་ཕྱག་འཚོལ་ཅིག་ཅེས་བསྒོའོ། རྒྱལ་ཕྲན་དེ་དག་དང་ཡུལ་མི་དེ་དག་གིས་དེ་བཞིན་གཤེགས་པའི་སྐུ་གཟུགས་མཐོང་ནས། རབ་ཏུ་དགའ་མགུ་རངས་ཏེ་བསྙེན་བཀུར་བྱས་སོ། དེའི་ཚེ་ན་རྒྱལ་པོ་གསལ་ཐུབ་དེ་ནི་ད་ལྟ་ང་ཡིན་ཏེ། དེ་ལྟར་དེ་བཞིན་གཤེགས་པའི་སྐུ་གཟུགས་84000་བྲིས་ཏེ། རྒྱལ་ཕྲན་ཀུན་ལ་སྤེལ་བའི་བསོད་ནམས་ཀྱིས། གང་ནས་གང་དུ་སྐྱེས་ཀྱང་མཐོ་རིས་སུ་བརྒྱ་བྱིན་ལྷའི་དབང་པོ་སྐྱེས་ཏེ། ཞལ་གཟུགས་བཟང་བ་དང་། མཚན་32་དང་དཔེ་བྱད་བཟང་པོ་80་ཐོབ་སྟེ། མངོན་པར་སངས་རྒྱས་སོ། མྱ་ངན་ལས་འདས་ནས་ཀྱང་རིང་བསྲེལ་ལ་མཆོད་རྟེན་84000་ཉིད་བྱེད་པར་འགྱུར་རོ། བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་གསུངས་པ་ལ། ཀུན་དགའ་བོ་དང་འཁོར་མང་པོ་མངོན་པར་དགའ་ནས་རྗེས་སུ་ཡི་རང་ངོ་། རྒྱལ་པོ་ཨ་ཤོ་ཀའི་ལེའུ་སྟེ་27་པའོ།